ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་འདི་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། ད་ད་རིང་ང་ཚོ་རྒྱ་དགོན་གྱི་ད་གྲོང་སྡེ་མི་མང་ལ་སར་པ་རའི་སི་ཅིག་ཡོད་གསུང་གི་འདུག་ད་དེ་སར་པ་རའི་སི་ག་རེ་ཡིན་མེད་ད་དེ་རྣམ་པ་ཚོ་ལ་སྟོན་དགོས། ཨ་ནི་གྲོང་སྡེ་མི་གི་རི་ཨེག་ཤན་ག་འདྲ་འདུག་དེ་རྣམ་པ་ཚོ་ལ་སྟོན་དགོས། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་མཇུག་བར་དུ་གཟིགས་རོགས་གནང་ཞུ་བ་ཡིན། ཐུགས་རྗེ་གནང་། ཨ་ཅེ་ང་ཡང་ཚོ་ལགས། ཅོ་རྣམ་རྒྱལ་ལགས། ཅོ་བློ་གྲོས་ལགས། ཨ་ནི་བློ་བཟང་རྒྱལ་ལགས། བདེ་ཆེན་སྒྲོལ་མ་ལགས། ཨ་ཚེ་ལྷ་མོ་ལགས། ཨ་ཆོག་པ་ལགས། ང་ཚོ་ཡོད་ན་མེད་ན་ཨ་ཡེ་གི། ཨ་ཡོད་ནང་གི་ད་ཡོད་མོ་བལ་ནང་གི་བེ་ཊི་རེད་ད་དེ། དབྱངས་ཅན་ལགས། དེང་སང་སྒོ་ང་ནང་གི་ཟེར་རི་མ་རེད་ད། མོ་བལ་ནང་གི་བེ་ཊི་ལགས། དེང་སང་མོ་བལ་བེ་ཊི་མེད་ན་ཚར་དོ་དེང་སང་། ཨ་ནི་མེན་ཧི་རོ་དེ། ད་ཨ་ཡེ་གི། བུ་བུ་ང་བཟང་པོ་ལགས། ཨོ་ལེ་བཀྲ་ཤིས་བདེ་ལེགས། ད་ཨ་ཡེ་གི་ཅི་གང་ཡིན་འདྲེ་རེ་བཞོ་དེ། ཅི་གང་ཉིན་ཉིན་མོ་ཟེར་ད། ད་དེ་ཅི་ལས་སོ་སྐྱོ་རྒྱུ་མི་ལོ་གྲོས་ལགས། ཨོ་སྙིང་རྗེ་སུམ་ཅུ་མི་དེ་གི་བི་ཡ་བོར་བཏང་འདུག་ལ། ང་ཚོ་གི་ཡོད་ན་མེད་ན་གཅིག་བཀྲ་ཤིས་ལགས་རེད་ཁོ་རང་། བཀྲ་ཤིས་ལགས། གཅིག་གསུངས་ད་ད། ད་མེན་དེ་རྒྱ་དགོན་ལགས། ད་ད་རིང་རྒྱ་དགོན་ལགས་ཀྱི་སར་པ་རའི་སི་ཡོད་གསུང་གི་འདུག་མི་མང་ལ། ད་སར་པ་རའི་སི་ག་རེ་ཡོད་མེད་ཅིག་སྟོན་ད་ད་རྒྱ་དགོན་ལགས། ད་ང་དང་པོ་ར་ཚང་མ་ལ་ར་དགོངས་འགལ་ཞུ་ཡ་ཁ་ད་ན་ང་ད་ཅི་ཁྱེད་ཚོ་ཞལ་འདེབས་རེད་ང་ཡོང་ར། ཨ་ནི་སྒོ་ནས་སྐོང་དགོས་ཐུག་ས་དེ་ལ་དགོངས་ད་གང་ཅི་དགོངས་དག་ཞུ་ཡ་ར། ག་ལ་ང་མ་མི་སི་རི་ལེ་ས། མི་སི་རི་དེ་ཡིན་ནི་ཡོང་བ་ས། འདི་ཞལ་འདེབས་བྲོས་ས་ཞིག་ད་ལན་འདི་ག་ལ་ན་ང་ཚོ་དེ་ལ་ཨན་བོག་སིང་བྱས་རོ། འདི་ལ་ཅ་ལག་དེ་སྦྱིན་བདག་ཅིག་ཡོད་པ། འདི་ངས་བྱས་ལབ་རོ། འདི་ཀེམ་ལ་དགོས་ཡས་དེ་འདྲ་ད་པུ་ར། ཀེམ་ལ་དགོས་ཡས་དང་ང་ཚོ་ད་གང་ཅི་མི་ཤེས་ཀྱི་འདུག་བྱས་ན་རེད། ཆང་ས་ཡིན་ན་རེད། སྒྲོལ་མ་སྐྱོ་དུས་ཡིན་ན་ག་དུས་ན་དགོས་ཡས་དེ་འདྲ་ཅ་ལག་དེ་འདྲ་རོ། འདི་སོང་ད་ད་འདི་ན་ང་མ་ལ་འདི་པུ་ར་མ་བཀྲམ་བྱས་ཡིན་རོ། ཁྱེད་རྣམ་པ་ཡག་པོ་ཞིག་གཟིགས་རོགས་བྱེད་རོ། འདི་སྦྱིན་བདག་དེ་སུ་ཡིན་མེད་ངས་བྱས་ཞུ། མ་རེད། རེད་རེད། ད་ཅ་ལག་སྟོན་ད། ད་བཀྲ་ཤིས། སྐྱུག་དེ་གའི་གོ་པེ་འདུག་ད། ཨོ་པན་ཅ་ལག་སྟོན། སྦྱིན་བདག་སུ་ཡིན། ཨོ་དེ་དེ་དེ་ཀྱི་མ་དེ་སྦྱིན་བདག་ད་པབ་ལིག་གི་རི་ཨེག་ཤན་ག་འདྲ་འདུག་ལྟ་ཡིན་ད། དེ་ཚུགས་ཀྱི་དེ་ལ་དེ། ད་དེ་ཚོ་ཁོ་ནས་ཁོ་ར་ཕན་ཐོགས་ཀྱང་ཀྱང་། འདི་ཉན་ས་ཞིག་འདུག་གསར་ཤོག་ར་འདི་ར་ཧོལ་སེལ་ཕེབས་སྐབས་དང་། ཁྱེད་རང་ཚོ་ངས་ཌའི་རེག་ཊི་ཀོ་མིའུ་ནི་ཀེ་ཤན་ར། ག་ཅི་མེད་སོང་ན་ཁྱེད་འདི་ཆབ་དེ་ཆེ་ཏི་པོ་ག་ལེ་པ་ལ། ཁ་ཤས་ཁ་ཤས་ཁ་ཤས། ད་འདི་ག་རེ་ཡིན་པ་འདྲ་འདུག་ག་རེ་ཡིན་པ་འདྲ་འདུག་ད་ཁ་ལག་བཟོ་ས་བླུགས་ས་འདྲ་པོ་ཡིན་པ་འདུག་ཁ་ལག་བླུགས་ས། དེ་རྒྱ་ཤོག་ལ་ག་ཚོད་ཕན་ཐོགས་ས་རེད། ད་ཕན་ཐོགས་རོགས་ད་འཛོམས་སྟོན་ད་འདི་དེ་ན་འདི་ར་ཞིག་འདུག་ཨ། ཁ་ཐུག་ཤོག་ར་དེ་ན་སྤོ་བོ་ང་ཚང་པོ་གི་ཤུགས་རྒྱག་རྒྱབ་ད། སྤོ་བོ་ང་ཚང་པོ་གི་ཨ་ཤོ་ས་ན་འགྲོ། སྤྱི་ཁང་ལ་སྒོ་ཐོན་ནས་ད་ངེད་ཀྱི་ཆུ་བོ་ང་ཚང་པོ་ལོས་སྐྱེ་དོ། ང་ཚོ་ཁ་ཐུག་ཅ་ལག་ཉོ་དེ་ཀམ་ནི་སྒོ་རྒྱག་ད་ཞུགས་དེ་ཐིམ་ནས། ད་ང་ཤོ་ས་ཁ་ཚང་ངས་ང་ཚོ་ད་དེ་མི་ཤི་དེ་དེ་ཤི་དེ་ཕན་ཐོགས་རེད། པ་ལས་ཆང་སར་ཕན་ཐོགས་རེད། སྤྱི་ཁང་ལ་སྒྲོལ་མ་འབུམ་སྡེ་སྐྱོ་རོ། ཚང་མར་ཕན་ཐོགས་ཆགས་རེད་ད། དེ་ང་ཚོ་སྒྲོལ་མ་འབུམ་སྡེ་དང་། ཕེ་ཤི་བོ་གི་ལྟད་མོ་དང་། ཆང་ས་དང་དེ་འདྲའི་ཐོག་ལ་ང་ལ་ཧ་ཡང་དྲག་པ་ཐོག་ཚོ་བདེ་པོ་རྩ་ནས་མི་འདུག་ད་སྦྱིན་བདག་ཅིག་ཁོ་ལ་ཞིག་འདུག་སྦྱིན་བདག་སྟོན་གྱི་ཁོ་ལ་ཞིག་ད་ཅི་ཅི། སྦྱིན་བདག་སྟོན་གྱི་ཁོ་ལ་ཞིག་ད། སྦོ་པོ་དེ། འདི་20་རེད་བ། འདི་འབྲས་བླུགས་ན་གཏིང་མོ་ལོང་ཆེ་ཤོས་དེ། འདི་ཚོ། ཨོ་ཡ། རི་ལ་20་རེད། འོ་རེད་ད་ཅིག་མ་སྟོན་པུ་ར་མ་སྟོན། ལན་དུ་མ་སྟོན། ད་དེ་ལ་ལྟ་སོ་གར་དུ་བ། དེ་ཁ་ལག་བླུགས་ནས་ཁ་ལག་ཚ་བོ་བཟོས་ནས་བླུགས་རུ་བ། ཁ་ལག་ཆུ་ཚོད་5་6་ཁོ་གི་ཚ་བོ་བསྡད་ཀྱི་རེད་ཟེར་དེ་ན། ཇ་བླུགས་ས་འདུག་ཨ། དེ་ལི་ཊར་10་རེད། དེ་ཆུ་ཚོད་5་6་ཚ་བོ་བསྡད་ཀྱི་རེད་ཟེར་དེ་ན་ཁོ་རང་ཚོ་ག་རན་ཊི་འདུག་ད། སེམས་རྒྱབ་ག་རན་ཊི་སའིན་རྒྱབ་པོ་ར་སེན་སྤྲད་ཀྱི་འདུག་དེ་ལ་རེ་ཊི་སྒོར་མོ་6010་རྒྱབ་འདུག་བིལ་ཀུལ་ཌིས་ཀའུན་ཊི་རྒྱབ་འདུག་ད་ག་ཚོད་ཕ་གི་ང་ཚོ་གི་ཌའི་རེག་ཕ་གི་ཧོལ་སེལ་ལ་སར་འགྲོ་རེད། སྒོར་མོ་6000་ཅ་ལག་དེ་ལ་སྒོར་མོ་3000་ལ་རག་ད་ག་ཚོད། འོ་དེ་འདྲ་རེད་ད་ང་ཚོ། ད་མེ་སོར་ལ་རྗེས་མ་ཁྱོད་རང་ཚོ་ཉོ་ག་འགྲོ་ཡ་ན་ཡང་འདི་གི་ཁ་བྱང་འདི་པུ་ར་ཡོད་ད་ཀར་འདི་ཁོ་རང་ང་ལ། ད་འདི་ནང་ལ་ཁྱོད་རང་ནང་ཆས་པུ་ར་འདུག་ཊི་བི་དགོས་ན་ག་རེ་དགོས་ན་ད་གང་ཆས་ཐབ་ཚང་ཅ་ལག་ད་ག་རེ་དགོས་ན་ཚང་མ་འདུག་ད། ད་ཚང་མ་ཡོད། ད་དེ་ནི་དེ་ལ་ཡོད། ད་དེ་ཚོ་ཡོད་ན་ཆ་ཚང་པོ་རེད། ད་དེ་ལ་མི་འདུག་ལི་ཊར་20་བྱས་པ་གཅིག་ཡོད་རེད། 15་བྱས་པ་གཉིས་ཡོད་རེད། 10་བྱས་པ་བཞི་ཡོད་རེད། 10་བྱས་པ་བཞི་དེ་ལ་སབ་ཇི་དང་ག་རེ་བླུགས་བླུགས་རེད་བ། ཇ་བླུགས་ས་དེ་ཇ་ཆུ་ཚོད་5་6་ཚ་བོ་བསྡད་ཀྱི་རེད་ས། ཨ་ནི་སྐྱོ་རྒྱག་ཟས་ཉོས་ཡོད་རེད་ད་སྐྱོ་འདྲ་མི་འདྲ་དེ་འདྲས། ཨ་ནི་ཅིམ་ཏ། སྐྱོ་ཅིམ་ཏ་བྱས་ད་བློ་བཟང་གིས་ཕ་གི་དེ་ཧལ་བ་བཟོ་དུས་དཀྲུག་དཀྲུག་བཏང་ཡ་ཆུང་དྲགས་འདུག་ལབ་ནས་ཕ་གི་ཆེན་པོ་དེ་ཉོས་རེད་ཁོ་རང་། ཡ་དེ། ཁོ་དེ་ས་ག་ཟླ་བ་རྟག་པར་ཧལ་བ་བཏང་གི་ཡོད་བ། ད་དེ་ཧལ་བ་བཟོས་ཆུང་དཀྲུག་བཏང་ཡ་ཆུང་དྲགས་ཤག་ལབ་ནས་ད་ཁོ་རང་དེ་ཆེ་ཉོས་ཉོས་རེད་དེ། བཏང་དུས་ག་ལ། ཕ་གི་སླེབས་པ་དང་ང་ཚོ་ཧོར་གྱི་ཚེ་དེ་རེད། ཁོ་ཕ་གི་རྒྱུག་པ་འཚོལ་ག་འགྲོ་རེད། ཁོ་རང་ད་ལྟ་ལས་ཀ་བྱེད་དུས་དཀའ་ངལ་ག་རེ་ལས་ཡོད་ན་ཁོ་རང་ཧ་གོ་ར། ཡ་ད་ཟིག་ལ་ཁ་ཞོལ་བས། ཨ་ཚོགས་པ། ཆོས་བཟང་ལ་ཐུགས་རྗེ་གནང་ལ་རུ་ཤེ། ཡང་ཅེ། Thank you for everything. ཆོས་བཟང་ལ་ཐུགས་རྗེ་ཆེ། ནི་ལ་རོ་ཆེ། དཔེ་ཡག་པོ་རག་ཤག་ད་དཔེ་ཡག་པོ་འདུག་ད་འདི་ག་ཚོད་ཕན་ཐོགས་ས་རེད་རྒྱ་ཤོག་ལ་ད་འདི། ད་རྒྱ་ཤོག་ལ་དཔེ་ཕན་ཐོགས་ས་རེད། གཞན་པ་འདི་འདྲའི་ཧོར་གེས་གཅིག་ཡིན་ནའི་མིའི་རྩ་ལ་དབྱར་ཁ་འགྲོ་བདེ་བོ་ར། ད་འདི་དབྱར་ཁ་འགྲོ་མོ་བ་བྱས་དཔེ་ཡག་པོ་འདུག་ཨ་ནི་ཐུགས་རྗེ་ཆེ་དཔེ་མང་པོ་ཡོད། ད་ཁྱེད་རང་གི་སྦྱིན་བདག་ཡག་པོ་ཐོན་ཤག་ལ་དེ་དེ། ད་རྒྱ་ཤོག་བཤད་དེ་ཅི་གང་འཛོམས་འཛོམས་ད་ལྟ་བྱེད་དུས་ཅ་ལག་ཡས་གཡར་མས་གཡར་རྒྱུག་མི་དགོས། ད་ཁྱེད་རང་གི་ཏག་ཏག་བཟོས་ཤག་ཐུགས་རྗེ་གནང་ཟེར། ཡག་པོ། ཨམ་ཆི་ཅིག་ཞུས་པས་ད། बहुत अच्छा है, कहाँ गए लाया मैं, ཡག་པོ་ཞེ་དྲག་འདུག་ད་ནི་ཏོ་ཊོལ་ག་རེ་ནས། ད་ཤུ་གམ་ཤུ་གམ་ཨོལ་ཌི་ཊོ་ཊལ་ད། ཤུ་གམ་ཁོ་ར་ཤུ་གམ་ཁོ་ར་ནང་ལ་ད་ད་བྱས་ན་ཡག་པོ་རེད། 700། 700། 31 དང་700། ཨོལ་ཌི་ཊོ་ཊལ་ད་ཚང་མ།